སྔ་དྲོ་བདེ་ལེགས་ལྷན་རྒྱས་ཚོ། ད་ངེད་ཀྱི་ད་རིང་གཟའ་དང་འདུ་འཛི་ཚང་མ་ཡང་ཅིག་སྟོན་འོང་མ་གཏོགས། ང་ད་བྲེལ་བ་ཞེ་པོ་ཆགས་བསྡད་ཀྱི་འདུག་ར། བི་ཛི་རོ་ཆགས་ཏེ། དེ་བར་དེ་ལ་ཡང་སོ་སོ་གི་ལས་ཀ་ཚ་ར་ཚོ་ར་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་མཉམ་དུ་མཉམ་དུ་ལ་ཚང་མ་ལས་ཀ་ཚང་མ་བྱེད་ཀྱི་བྱེད་ཀྱི་འགྲོ་བསྡད་ཡོད། ད་ལྟ་རྩིས་གཞི་དེ་ལ་ད་ཉི་མ་ཁ་ཤས་ཅིག་རོ། ཉི་མ་ཁ་ཤས་ཅིག་འགྲོ་སོང་། ང་ཚོ་བོད་པ་ཚང་མ་ལ་ད་ཅིག་དངོས་གནས་ཁོ་རང་ཅིག་སེམས་ལ་སེམས་སྡུག་འདྲ་བོ་དང་དཀའ་ངལ་ཆེན་པོ་བཟོས་སོང་། འདི་བཟོས་ཡས་དེ་རྒྱུ་མཚན་ག་རེ་བྱས། སྤྱི་བཏང་གི་ད་ཡི་གེ་བྲིས་ནས་ག་བ་ག་ས་ལ་ད་མི་འདོད་སྐད་ཆ་བཤད་བསྡད་ཡོད། ཡིན་ནའི་ཡ་མཚན་པོ་ཅིག་དང་ཡ་མཚན་པོ་ཅིག་ལ་ད་ད་རིང་འདི་བོད་པ་རང་ལ་ཆེད་དུ་ཡིན་ར་ཡ། ཡ་མཚན་པོ་ཅིག་ལ་ད་ང་ཚོ་ཅིག་བློ་གྲོད་པ་ལ་སྐྱེས་གྲོད་པའི་ཆུ་བཏང་ལབ་ཡ་ཅིག་ཡོད་ར། འོ་འདི་གི་ལས་ཀ་དེ་ཤུགས་ཆེན་པོ་བྱེད་ཀྱི་འདུག་བསམ་བསམ་འདྲ་བོ་ཅིག་ད། བོད་པའི་གི་གཏམ་དཔེ་ཁ་རྒྱུན་ལ་ཡོད་ར། བློ་གྲོད་པ་ལ་སྐྱེས་གྲོད་པའི་ཆུ་བཏང་ལབ་ཡ་ཅིག་འོ་འདི་འདྲ་བོ་ཅིག་ད་འདི་གྲོད་པའི་ཆུ་བཏང་མཁན་དེ་སུ་རེད་ལབ་ན་རྒྱ་གར་འདྲ་བོ་ཅིག་ཆགས་སོང་བ། སྤྱི་བཏང་གི་ང་ཚོ་རྒྱ་གར་ལ་ཡོད་དེ་མགྱོགས་ཀྱི་མི་དང་། ཨ་ནི་རྒྱ་གར་སྐད་ཤེས་མཁན། རྒྱ་གར་ལ་ཡོད་དེ་མཁན། ཡུ་ཊུབ་པར་ཡིན་ན་འདྲ་སུ་ཡིན་ན་འདྲ་རོ། ད་རིང་རྒྱ་གར་གྱི་མི་མང་འདི་ལ་གོ་རྟོགས་སྤེལ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རྒྱ་གར་གྱི་མི་མང་ལ་གོ་རྟོགས་ག་རེ་སྤེལ་དགོས་འདུག་ལ་བསམ་གྱི་འདུག་ལབ་ན། རེད། འཛམ་བུ་གླིང་གི་སྤྱི་བཏང་གི་ད་འདི་གནས་ཚུལ་བྱུང་ས་བྱུང་ཁུངས། གནས་ཚུལ་དེ་ག་ནས་བྱུང་འདུག་ཡག་པོ་བྱས་ནས་ཅིག་ལྟ་ཡོང་དུས་ཙམ་པ་སོར་སི་ལབ་ཡོད་རོ། འདི་ལྟ་ཡོང་དུས་ཙམ་པ་ལ་ཊུའི་ཊར་ལ་ཧེན་ཌལ་གསར་པ་གསར་རྐྱང་། ཊུའི་ཊར་ལ་ཨེ་ཀའུན་ཊི་གསར་པ་ཁ་ཤས་ཅིག་གིས། ཨ་ནི་ཁ་ཤས་ནི་ཟླ་བ་གཉིས། ཁ་ཤས་ནི་ཉི་མ་གཉིས། ཁ་ཤས་ནི་ད་ལྟ་རང་ཇོ་ཡིན་བྱེད་རེད་ལབ་ནས་རོ། འོ་འདི་འདྲའི་གུ་རུབ་ཆུང་ཆུང་ཅིག་གིས་ཨ་ནི་འདི་བི་ཌིའོ་སྐར་མ་སེ་ཀེན་5་ལབ་ཡོད་རོ། སྐར་ཆུང་5་བྱེད་རྒྱུ་འདི་འདྲའི་འདྲ་བོ་ཅིག་བཀྲམ་ནས། ཨ་ནི་འདི་གི་གནད་དོན་འདི་ཚང་མ་ད་ག་བ་ལ་ཐུག་གི་ཡོད་རེད། གནས་ཚུལ་དངོས་གནས་དེ་ག་བ་ལ་ཐུག་གི་ཡོད་རེད། རོ། འདི་སུས་བཀྲམ་རེད། ག་རེ་བྱས་ནས་བཀྲམ་རེད། ལབ་ཡ་ཅིག་ཡོད་རོ། འོ་འདི་ང་ཚོ་དྲི་བ་དྲིས་ནས་ང་ཚོ་གི་མ་གཏིང་ཟབ་པོ་འཛུལ་ནས་ཨ་ནི་འདི་ངོ་སྤྲོད་བྱེད་ཐུབ་པ་ར་ཅིག་ཡིན་ན། ཨ་ནི་དེ་ནས་གང་འཚམ་ཅིག་ང་རང་ཚོ་གི་བདེན་པ་ག་ལེ་གང་འཚམ་ཅིག་ཐོབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་འདྲ་བོ་ཅིག་ཤུགས་ཆེན་པོ་འདུག་རོ། འདི་ཡིན་དུས་ཙམ་པ་ལ་གནས་ཚུལ་བྱུང་ས་དེ་ཊུའི་ཊར་ནས་བྱུང་ཤག་སེ་ཀེན་5་གི་བི་ཌིའོ་ཅིག་བཟོས། གུ་རུབ་ཅིག་གིས་ཨ་འདྲ་བྱས་ནས་བི་ཌིའོ་དེ་བཏང་ནས། ཨ་ནི་དེ་ནས་བྱས་ནས་གནས་ཚུལ་དེ་ཡང་བསྐྱར་འཁྱམས་ཤག་ད་རོ། འདི་ད་ལྟ་དུས་ཚོད་འདི་ལ་ག་རེ་བྱས་ནས་ཆགས་རེད་ལབ་ཀྱི་རོ། འདི་ཡིན་དུས་ཙམ་པ་ཁྱེད་རང་ཚོ་གིས་གལ་སྲིད་དོ་སྣང་བྱེད་པ་ར་ཅིག་ཡིན་ན། སྤྱི་ཟླ་3་པའི་ཏ་རིག་23་རོ། སྤྱི་ཟླ་3་པའི་གི་ཚེས་པ་23་ལ་ཨ་ནི་གོང་ས་མཆོག་གིས་ད་ལྟ་ཨ་ནི་ང་ཚོ་ག་ལབ་ཀྱི་རེད། སོག་པོའི་གི་ཨ་ནི་བླ་མ་ཅིག་ད་ང་ཚོ་དྲ་རྒྱ་ནང་ལ་ཤུགས་ཆེན་པོ་ཞེ་པོ་འགྲོ་རེད། ད་དགེ་ལུགས་ཀྱི་བླ་མ་འདི་ལས་ཆེ་ཡོད་མ་རེད་ལབ་ནས་སོག་པོ་ནང་ལོགས་ལ་འོ་འདི་འདྲའི་གི་ཨ་ནི་ཡང་སྲིད་ཅིག་ངོས་འཛིན་བྱས་ནས། ད་འདི་གནོད་ས་དེ་སུ་ལ་གནོད་ཡོད་རེད་ལབ་ན། ཞི་ཅིན་ཕིང་ལ་ཞེ་པོ་གནོད་ཡོད་རེད། ད་ཞི་ཅིན་ཕིང་གི་ད་རིང་ཁ་སང་ཐབས་ཤེས་ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་དེ་ཁོ་རང་ཚོ་བཟོས། ཨ་ནི་དེ་ནང་བཞིན་གྱི་ད་དངོས་གནས་ཁོ་རང་པཎ་ཆེན་རིན་པོ་ཆེ་ཡིན་ན་འདྲ། སུ་ཡིན་ན་འདྲ། ཚང་མ་ཁོ་རང་ཚོ་གི་ད་མངའ་འོག་ལ་བསྡུ་ཡས་ཀྱི་འཆར་གཞི་ཅིག་འཆར་གཞི་ཤུགས་ཆེན་པོ་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་འདི་ཞི་ཅིན་ཕིང་གིས་ད་རྒྱལ་བ་རིན་པོ་ཆེ་གིས་བོད་གཅིག་པོ་མ་ཡིན་པ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཨ་ནི་ཡང་སྲིད་ཁྲི་འདོན་བྱས་ནས། འདི་རྒྱལ་ཁབ་གཞན་པ་ཅིག་གི་མི་རིགས་ཅིག་ཨ་ནི་ཁྲི་འདོན་བྱེད་ཡོང་དུས་ཙམ་པ་ལ། ཨ་ནི་འདི་དཀའ་ངལ་འདི་དཀའ་ངལ་ཆེ་ཤོས་འདི་རྒྱ་ནག་ལ་ཡོད་རེད། རྒྱ་ནག་ནང་ནས་ཞི་ཅིན་ཕིང་ལ་ཡོད་རེད་ད། རོ། རྒྱ་ནག་གི་དཔོན་པོ་ཞི་ཅིན་ཕིང་ལ་ཡོད་རེད། ཞི་ཅིན་ཕིང་གི་དམིགས་ཡུལ་དེ་མ་སོང་ན་འཐོར་རེད་ད། ག་ཅི་ལབ་ན་རྒྱལ་བ་རིན་པོ་ཆེ་དེ་མེད་པ་ར་ཅིག་ཡིན་ན། ཨ་ནི་ང་ཚོ་བོད་དེ་ཏག་ཏག་བཟོས་ཐུབ་ཡ་ཅིག་དང་། རྒྱལ་བ་རིན་པོ་ཆེ་དེ་མེད་པ་ར་ཅིག་ཡིན་ན། ཨ་ནི་བོད་ཀྱི་དཀའ་རྙོག་དེ་མེད་པ་འདྲ་བོ་ཅིག་ཞི་ཅིན་ཕིང་གི་དེ་འདྲའི་འདྲ་བོ་ཅིག་དམིགས་ཡུལ་དེ་འདྲ་ཅིག་ཡོད་རེད་ད། འདི་བྱས་ནས་རྒྱལ་བ་སྐུ་ཕྲེང་15་གི་སྐབས་ལ་ཨ་ནི་ག་ལབ་དགོས་རེད་ད། རྩོད་རྒྱབ་བསྡད་ཀྱི་ཡོད་རེད་རོ། རྒྱལ་བ་སྐུ་ཕྲེང་15་གི་སྒང་ལ་ཨ་ནི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ་རོ། ཞི་ཅིན་ཕིང་ལ་དཀའ་ངལ་ཞེ་པོ་འཕྲད་རེད་ཁ་སང་། ད་བོད་པའི་གི་བླ་མ་བླ་སྤྲུལ་བླ་མ་དང་སྤྲུལ་པའི་སྐུ་ཨ་ནི་ཡང་སྲིད་འཚོལ་ཡ་དང་འདི་ཚོ་གི་ད་ཅིག་ཡིན་ད་ཡིན། ད་ཕྱི་ལོགས་ཀྱི་ རྒྱལ་ཁབ་ལ་ནང་པའི་རྒྱལ་ཁབ་ནང་ལོགས་ལ་ཨ་ནི་དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་གི་ད་ཐུགས་རྗེ་བྱིན་རླབས་དེ་འདྲས་ཅིག་མཛད་འཕྲིན་རྒྱས་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་མེད་པ་ར་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ནས་སོན་བཏབ་བཞག་གི་འདུག་བསམ་ནས་རེད་བ། དེ་འདྲས་ཀྱི་དངངས་སྐྲག་ཅིག་དང་འདི་རྒྱ་ནག་ལ་ཤུགས་ཆེན་པོ་ཞེ་པོ་སླེབས་རེད། ད་འདི་གི་ལྡོག་ཕྱོགས་ལ་ག་རེ་བཏང་རེད། ད་ལྟ་དེ་བི་ཌི་ཡོ་ཕྱེད་ཀ་ཡོད་སྐྱོ་དེ་རྙོག་དྲ་བཟོས་རེད། ད་འདི་ང་ཚོ་བོད་པའི་གི་སྤྱི་བཏང་གི་ཡིན་ན། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་དེ་ཡ་ད་རྒྱལ་བ་རིན་པོ་ཆེ་གཅིག་གི་ཨ་ནི། Wolf in monk dress ལབ་ཡ་འདྲ་བོ་དང་ཚིག་མང་པོ་ཡོད་རེད་བ། ད་ལུག་གི་པགས་པ་གྱོན་ནས་ཨ་ནི་སྤྱང་ཀི་ནང་ལོགས་འཛུལ་བསྡད་ཡོད་རེད་ལབ་ཡ་དང་རྒྱལ་བ་རིན་པོ་ཆེ་མཚམས་མཚམས་འདྲེ་རེད་ལབ་ཡ་དང་དེ་འདྲས་ཀྱི་རིགས་མང་པོ་ཅིག་བཤད་ཡོད་རེད་བ། རྒྱ་ནག་གིས་བཤད་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་ལོ་30 40 50 ཅིག་གི་ནང་ལོགས་ལ་འདི་མང་པོ་ཅིག་སླེབས་བསྡད་ཡོད་རེད་བ། འདི་ང་ཚོའི་གི་ཨ་ནི་རྒྱ་གར་ལ། རྒྱ་གར་ལ་ཨ་ནི་ང་ཚོའི་གི་ད་འདི་ངོ་སྤྲོད་བྱེད་དགོས་ཡས་ཅིག་དང་ཨ་ནི་དཔང་པོ་ཡོད་ཡས་ཅིག་དང་ངོ་སྤྲོད་བྱེད་ཐུབ་ཡས་ཅིག་དང་འོ་དེ་འདྲ་རེད་བསམ་གི་འདུག་རེད་བ། ད་ང་ཚོ་བོད་པ་ཚང་མ་རེད་བ། ཕྱི་ལོགས་ལ་བསྡད་མཁན་དེ་ཚོ་ང་ཚོ་དབྱིན་ཇི་ཤེས་ཀྱི་མེད་ང་ཚོ་གཅིག་ཤེས་ཀྱི་མེད་ལབ་པ་ར་ཅིག་ཡིན་ན། ཕྱོགས་གཅིག་ནས་ལྟ་ན་འགྲིག་གི་རེད་རོ། ཕྱོགས་གཞན་པ་གཅིག་ནས་ལྟ་བ་ར་ཅིག་ཡིན་ན། སོ་སོ་གི་ཉེ་འགྲམ་ལ། སོ་སོའི་མི་འདི་ལ། ང་ཚོ་ད་རིང་དེ་ལ་དཀའ་ངལ་ཆེ་ཤོས་ག་རེ་ཤག་ང་ཚོ་རྒྱ་གར་ལུང་པ་ནང་ལ་རྒྱུན་རིང་པོ་ཞེ་པོ་བསྡད་རེད། རྒྱ་གར་གྱིས་ང་ཚོ་ད་ལྟའི་ཧ་གོ་མེད་པ་འདྲ་བོ་ཅིག་རྒྱ་གར་དེ་ཡང་མེད་ན་ནི་དངོས་གནས་ཁོ་རང་ཅིག་མི་ཐེབས་ཆག་ཞེ་པོ་ཡིན་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གི་ཚོར་བ་སླེབས་སོང་བ། འཛམ་བུ་གླིང་གི་གནས་ཚུལ་མཁོ་གཏོང་བྱེད་མཁན་དེ་ཚོ་ད་གང་ཞིག་ད་རྒྱལ་བ་རིན་པོ་ཆེ་ད་ང་ཚོ་བོད་པའི་སྐོར་ཧ་གོ་མ་རེད། ཡིན་ནའི། དཔེར་ན་འདྲ་བོ་ཅིག་ཡིན་ན་ད། རྒྱ་གར་སྐད་ལ་རྒྱག་པ་ར་ཅིག་ཡིན་ན། རོ་ཡ། རྒྱ་གར་སྐད་ལ་རྒྱག་ནས་གལ་སྲིད་ལབ་པ་ར་ཅིག་ཡིན་ན་དེ་འདྲ། ད་སིམ་པལ་ངས་ཁྱེད་རང་ཚོ་ལ་ད་འདི་ལབ་ཀྱི་ཡོད་ད། ག་ལབ་དགོས་རེད། རྒྱ་གར་ལ་ལབ་པ་ར་ཅིག་ཡིན་ན་ག་རེ་ཚིག་ལབ་དགོས་རེད་རོ། ཚིག་འདི་རྒྱ་གར་སྐད་ལ་ངེད་ཀྱིས་ལབ་ཡག་གི་ཐབས་ཤེས་བྱེད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ། འདི་ང་ཚོ་རྒྱ་གར་སྐད་འདི་ག་ཟིག་གི་ཧང་སང་ཡག་པོ་མེད་པ་ར་ཅིག་ཡིན་ན་རྒྱ་གར་ལ་འདི་ག་ཟིག་འགྲེལ་བཤད་རྒྱག་ཐུབ་ཀྱི་རེད་བ། देखो हमारा देश तो कब्जा कर लिया चाइना ने। देश चाइना ने छीन लिया। अब जब हमारे पास ना घर है, ना बैठने की जगह है, आपकी first prime minister Jawaharlal Nehru से लेकर अब तक इंडिया ने हमको इतना मदद किया, इंडिया ने हमको साथ दिया। अब तिब्बत को, तिब्बत के अलावा कोई जानता है तो इंडिया ही जानता है। दलाई लामा को तिब्बतन के अलावा और कोई जानता है तो Indian government, Indian army जानता है, राइट? सो हम तिब्बत ने भी आपका भाईचारा मान के अब तक आपकी युद्ध लड़े, भारत की युद्ध, राइट? जहाँ कारगिल से लेकर बांग्लादेश तक हमने आपको साथ दिया है। ये हमारा लड़ाई नहीं है। क्यों? हम भाईचारा के साथ, आप लोगों के साथ हम जान पे खिलवाड़ करके बैठा है, right? That's the brotherhood, that's the respect that Tibetan people have for India, right? इतना सारा हम ང་ཨི་མོ་ཤན་ཆགས་ཡོད་འདུག་དགོངས་དག་ད། ང་སྤྱི་བཏང་གི་ང་ཚོ་རྒྱ་གར་འདྲ་བོ་ཅིག་ལ་དྲང་པོ་ལབ་དགོས། ཕྱི་རྒྱལ་ལུང་པ་ལ་བསྡད་ཡོད་རེད། རྒྱ་གར་སྐོར་ལ་སྡུག་ཅག་འདྲ་བོ་ཅིག་ལབ་པ་ར་ཅིག་ཡིན་ན་ང་ཚོ་སྐྱེ་ས་འཚར་ས་ཟ་ས་བཏུང་ས་ཚང་མ་རྒྱ་གར་ནང་ལ་འཚར་ཡོད་དུས་ཙམ་པ་ལ་རྒྱ་གར་ལ་ང་ཚོའི་སེམས་པ་གཏིང་ནས་ཞེན་ཅིག་སླེབས་ཀྱི་འདུག་རོ་ཡ། རྒྱ་གར་ལ་དཔེ་ཞེན་སླེབས་ཀྱི་འདུག་ཡ། མི་དེ་ཚོ་ག་རེ་མོ་ག་རེ་ཡིན་པ་ར་ཅིག་ཡིན་ན་ང་ཚོ་མྱང་བསྡད་དུས་ཙམ་པ་ལ་ད་ཁོ་ཚོའི་གི་རོགས་པ་བྱེད་རེད་བསམ་བསམ་འདྲ་བོ་ཅིག་ཚོར་བ་ཅིག་སླེབས་ཀྱི་འདུག་ཨ་ནི་འདི་ཚོར་བ་དང་འདི་གི་རི་ལེ་ཤན་ཤིབ་ལབ་ཀྱི་རེད་བ། འདི་གི་འབྲེལ་བ་དེ་ཚོ་ཚང་མ་གཡུག་ནས་རེད་བ། ད་རིང་ཅིག་སྐད་ཆ་ཆུང་ཆུང་ཅིག་ལ་ཆུང་ཙག་འདི་ཡས་མ་བིན་རེད་བ། འདི་ཡས་ཨ་ནི་ཅིག་ག་ལབ་དགོས་རེད། རྒྱ་ནག་གི་བརྒྱུད་སྐུལ་བྱེད་བཞག་རྒྱུ་གི་ཨ་ནི་ག་ལབ། རྒྱ་ནག་གི་བརྒྱུད་སྐུལ་བྱེད་བཞག་རྒྱུ་གི་པྲོ་པ་གན་ཌ་ལབ་ཀྱི་རེད་བ། མ་བིན་ཅིག་སེ་ཀན་5གི་ཨ་ནི་བི་ཌི་ཡོ་མགོ་མེད་རྐུབ་མེད་སེ་ཀན་5ནང་ལོགས་ལ་དེ་འདྲས་ཅིག་བཟོས་ཡོང་དུས་ཙམ་པ་ལ་འདི་དངོས་གནས་ཁོ་རང་ཅིག་ སེམས་པ་ནང་ལོགས་ལ་མ་ཤོང་ཡ་ཅིག་དང་། འདི་རྒྱ་གར་གྱི་ཨ་ནི་མི་ཌི་ཡ། རྒྱ་གར་གྱི་སོ་ཤལ་ཨིན་ཕུ་ལུ་ཨེན་སི་འདི་ལབ་དུས་ཙམ་པ་ང་ཚོ་བོད་པའི་གི་ག་རེ་ཆད་བསྡད་ཤག་བསམ་ཡ་ལབ་པ་ར་བྱས་ན། ང་ཚོ་བསྡད་ས་གི་ང་རང་ཚོ་གི་གཡས་གཡོན་ལ་ངོ་སྤྲོད་བྱེད་མ་ཐུབ་པ་ཅིག་དང་། ང་ཚོ་སུ་ཡིན་པ་དེ་ད་དུང་རྒྱ་གར་གྱིས་ཧ་གོ་གི་ཡོད་ས་མ་རེད་བསམ་ཡ་ཅིག་དང་། ང་ཚོའི་གི་འདི་ནས་ལས་གཞི་ཆེན་པོ་ཅིག་ཆད་འགྲོ་གི་ཡོད་རེད་བསམ་ཡ་འདྲ་བོ་ཅིག་སེམས་པ་ནང་ལ་འོ་དེ་འདྲ་སླེབས་ཀྱི་འདུག་ར་ཡ། འོ་དེ་འདྲ་ཡིན། ཨ་ནི་ད་གཙོ་ཆེ་ཤོས་ང་ཚོ་གི་དཀའ་ངལ་འདི་བསམ་བློ་ཡག་པོ་བཏང་བ་ར་ཅིག་ཡིན་ན། བཅད་གཏུབ་བཅད་གཏུབ་བཅད་གཏུབ་མང་པོ་བྱས་ནས། ངེད་ཀྱི་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་བ་ར་ཅིག་ཡིན་ན། ཡང་འདི་ཚོ་མི་ཌི་ཡ་དང་འདི་ཚོ་སྒང་ལ་ཊུའི་ཊར་དང་འདི་ཚོ་སྒང་ལ་མར་སླེབས་ཡ་དེ་ང་རང་ཚོ་བོད་པ་ཅིག་གིས་བྱེད་མེད་འགྲོ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཡང་སླེབས་ཀྱི་འདུག་ར་ཡ། རྒྱ་མི་དང་པོ་དེ་ང་ཚོ་ད་རིང་ཁ་སང་བི་ཌི་ཡོ་བཅད་གཏུབ་བྱེད་ཡ་དེ་དཔེ་མཆོག་ཏུ་གྱུར་པ་ཆགས་ཚར་རོ། བོད་པ་ཚང་མ་རོ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ངས་འདི་བོད་པ་ཅིག་གིས་བཏང་མེད་ན་བསམ་བསམ་འདྲ་བོ་ཅིག་རོ། འོ་འདི་འདྲའི་སེམས་པ་ལ་བསམ་གྱི་འདུག་ཨ་ནི་སེམས་པ་ནང་ལོགས་ལ་མི་སུ་གཅིག་ལ་ཡིད་ཆེས་མ་སླེབས་ཡ་ཅིག་དང་། མི་སུ་གཅིག་ལ་ཨ་ནི་དངོས་གནས་ཁོ་རང་དོགས་པ་ཡིད་ཆེས་མ་ཐུབ་ཡ་གི་གནས་སྟངས་ཆེན་པོ་ཞེ་པོ་ཆགས་ཤག་བོད་པ་ཡིན་ན་ཡང་ཡིད་ཆེས་མ་ཐུབ་ཡ་ཅིག་མི་འདུག་སུས་བྱེད་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་གི། འདི་རྒྱ་མི་གི་རྒྱབ་ལོགས་ལ་ཡོད་པ་བྱས། ཡིན་ནའི་ད་འདི་གལ་སྲིད་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ད་རིང་འདི་ནས་མར་ད་ཅིག་མིང་ཆད་ཞེ་པོ་ཆགས་པ་ར་ཅིག་བྱས། རྒྱལ་བ་རིན་པོ་ཆེ་ལ་དཀའ་ངལ་ད་ག་ལབ་དགོས་རེད། ཨིན་ཇི་ཚིག་ལ་ལབ་པ་ར་བྱས་ན། If Dalai Lama falls, who is gaining? སུ་ལ་ཁེ་ཕན་ཆེ་ཤོས་ཡོད་རེད། རྒྱལ་བ་རིན་པོ་ཆེ་གལ་སྲིད་མེད་པ་འདྲ་བོ་ཆགས་པ་ར་བྱས་ན། ད་རིང་འདི་ལ་རོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་རྒྱལ་བ་རིན་པོ་ཆེ་ལ་མིང་ཆད་ཞེ་པོ་ཆགས་པ་ར་བྱས་ཡིན་ན། འགན་ཆེ་ཤོས་སུ་ལ་ཡོད་རེད། རོ། འདི་གི་ཁེ་ཕན་ཆེ་ཤོས་སུ་ལ་ཡོད་རེད། རོ། འོ་འདི་ང་ཚོ་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་རོ། ཁེ་ཕན་ཆེ་ཤོས་རྒྱ་ནག་ལས་ལྷག་ག་ཁེ་ཕན་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་རོ། ང་ཚོས་ཀྱི་ནམ་རྒྱུན་སྤེན་པ་ཚེ་རིང་གི་ལབ་བསྡད་ཡ་དེ་མ་རེད་ད། དྲང་པོ་ལབ། ཏེས་ཁོ་རང་སྣང་བ་མ་འགྲོ་ན་རྒྱ་མི་སོ་པ་རེད་ལབ་ཡ་ཅིག་ཡོད་ར། འདི་མ་རེད་ད། ད་རིང་འདི་ལ་100%ནས་100རྒྱ་མི་སོ་པ་ལབ་པ་ར་ཅིག་ཡིན་ན། ད་རིང་འདི་ལ་ལབ་དགོས་རེད་བསམ་གྱི་འདུག་རོ་ཡ། དྲང་པོ་ལབ་དགོས། ང་ཡིན་ན་ཡ་ད་མི་དྲག་མི་ཆེ་ཡ། ཨ་ནི་འཛམ་བུ་གླིང་སྡིངས་ཆ་སྒང་ལ་ཐོན་བསྡད་མཁན་མང་པོ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དགའ་རོགས་དགའ་རོགས་ཡིན་མདོག་མདོག་ད་ང་དྲང་པོ་ལབ་དགོས་ར། དེ་ཅིག་ཡིད་ཆེས་བརླག་འགྲོ་མཁན་འདྲ་བོ་བྱེད་ཀྱི་འདུག་དྲང་པོ་ལབ་དགོས། བོད་པའི་སྤྱི་ཚོགས་ལ་བོད་པ་མི་ལབ་ཡ་དེ་ལ་ཞེ་དྲག་ཞེ་དྲག་འདི་ག་ཟིག་གི་ཡིད་ཆེས་སླེབས་ཐུབ་ཀྱི་མི་འདུག་ད་རོ། ང་ཡིན་ལབ་ནས་ནམ་རྒྱུན་ང་ཚོ་གི་ཨ་ཡོད་ནང་གི་ད་ཡོད་ང་ཡིན་ལབ་མཁན་ཚང་མ་མགོ་སྲིད་སྐྱོང་ནས་ཕྱིན་ནས་རོ། ཚིག་གཅིག་བཤད་རོགས་བྱེད་ཀྱི་མི་འདུག་ཡི་གེ་གཅིག་གི་བཀྲམ་རོགས་བྱེད་ཀྱི་མི་འདུག་ག་རེ་སྒུག་བསྡད་ཡོད་རེད། ག་རེ་སྒུག་བསྡད་ཡོད་རེད། ད་ག་རེ་ཆགས་ཡ་སྒུག་བསྡད་ཡོད་རེད་རོ། འདི་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་ཀོན་ཌེམ་བྱེད་ཡ་དེ་རོ་བྱེད་ཀྱི་མི་འདུག་སྙིང་རྗེ། ཐ་ན་ང་ཚོ་གི་ད་རྒྱ་གར་གྱི་གྲོགས་པོ་སན་དིབ་བྷཊ་ལབ་ཀྱི་རོ། ཁོ་རང་མི་སྐྱོ་བོ་ལ་རོགས་པ་བྱེད་བསྡད་མཁན། ཁོ་རང་ཡིན་ན་ཡང་རོ། ཁོ་རང་ལ་དཔག་པའི་འགྲེལ་བཤད་ཅིག་བརྒྱབ་བཞག་ཡ་ཅིག་ཡོད། རྒྱལ་བ་རིན་པོ་ཆེ་གི་དེ་འདྲའི་གི་ཕྱག་དཔེ་གི་ངོ་བོ་དེ་རོ། གཟུགས་པོ་ལ་ཟུར་གཅིག་ཡོད་མ་རེད། རོ། ཨ་ནི་དེ་འདྲའི་ལབ་ཡ་ཡོད་མ་རེད། ད་ཁོ་རང་གིས་ད་དཔེ་འདྲ་བོ་བཞག་ནས། དཔེ་འདྲ་བོ་ཅིག་བཞག་ནས་བཤད་བཞག་གལ་སྲིད་ཁྱོད་རང་ལ་ཁྱི་ཅིག་ཡོད་པ་ར་ཅིག་ཡིན་ན། ཁྱི་དེ་གི་ལྕེ་ལེ་བདའ་བ་ར་ཅིག་ཡིན་ན་ཁྱོད་རང་ལ། ཨ་ནི་ཁྱི་དེ་གིས་ཁྱོད་ལ་ཆགས་པ་བྱེད་ཡ་གི་འདོད་པ་ཡོད་རེད་པས། རོ། འདི་མ་རོ། ཁྱི་དེ་གི་སྦྱིན་བདག་ལ་དགའ་ནས་ཁོ་ལྕེ་ལེ་བདའ་གོ་ར། འདི་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་སྤུ་གུ་ཅིག་ལ་དེ་འདྲས་ཀྱི་སྐུ་ཚེ་གནང་བ་ར་ཅིག་ཡིན་ན། འདི་ཆགས་པའི་ངོ་བོ་ཅིག་མ་རེད། འདི་ཅིག་བརྩེ་བ་གི་ཐོག་ནས། བརྩེ་བའི་གི་ཐོག་ནས་ཨ་ནི་དེ་འདྲ་བྱེད་རྒྱུ་རེད་ལབ་ཡ་དེ་དངོས་ཡོད་གནས་སྟངས་རེད་བ། དངོས་ཡོད་གནས་སྟངས་རེད་བ། རེད་བ་ཡ། འདི་ཡིན་དུས་ཙམ་པ་ལ། ད་གནས་ཚུལ་འདི་ལ་མང་པོ་ལག་པ་འཆང་ན་ཡག་ག་ཡོད་ན་མེད་ན། ཨ་ནི་ང་ཚོ་གི་མི་ཆེ་ཡ། མགོ་ལ་བསྡད་མཁན། མི་མང་གི་འགོ་ཁྲིད་ཡིན་ལབ་མཁན། འདི་ཚོས་ཀྱི་མི་མང་ལ་ལམ་སྟོན་བྱེད་ཡ་སླེབས་ཀྱི་མི་འདུག་ད་ང་ཚོ་ག་རེ་མི་མང་གི་སྐད་རྒྱག་དགོས་རེད། ངུ་དགོས་རེད། རང་ལུས་མེར་སྲེག་བཏང་དགོས་རེད། སྲོག་སྤྲད་དགོས་རེད་པས། ངོ་རྒོལ་རྒྱག་དགོས་རེད་པས། ག་རེ་བྱེད་དགོས་རེད། དེ་འདྲ་ག་རེ་བྱེད་ན་ང་ཚོ་མི་མང་གི་ཨ་ནི་ཨི་མོ་ཤན་ཆེན་པོ་ཅིག་སྒང་ལ་སླེབས་ནས་རོ། ངོ་རྒོལ་རྒྱག་དགོས་རེད་པས། ཐ་ན་རང་ལུས་མེར་སྲེག་བཏང་དགོས་རེད་པས། ཡང་མེད་ན་ནི་སྲོག་སྤྲད་དགོས་རེད་པས། ག་རེ་བྱེད་དགོས་རེད། གལ་སྲིད་དེ་འདྲས་བྱས་ནས་ང་ཚོ་གི་ཕན་གྱི་རེད་པས། གནོད་ཀྱི་རེད་པས། དེ་འདྲས་ཀྱི་ལམ་སྟོན་ཅིག་ད་ང་ཚོ་ལ་དགོས་རེད་བ། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་མ་ཐུབ་པ་ར་ཅིག་ཡིན་ན། ངས་ལབ་ཀྱི་ཡོད། ད་མགོ་ལ་བསྡད་མཁན། སྐུ་ངོ་སྤེན་པ་ཚེ་རིང་ནས་བྱས་ནས་རེད་བ། ཁྱོད་རང་ཚོ་མི་མང་ལ་ལམ་སྟོན་ཅིག་སྤྲད་མ་ཐུབ་པ་ར་ཅིག་ཡིན་ན། རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་མ་ཐུབ་པ་ར་ཅིག་ཡིན་ན། མི་མང་ལ་ལམ་སྟོན་སྤྲད་ནས་དེ་འདྲས་བྱེད་པ་ར་ཅིག་ཡིན་ན་ང་ཚོ་ལ་གནོད་ཀྱི་རེད་ད། དེ་འདྲས་བྱེད་ན་དེ་འདྲས་བྱེད་རྒྱུ་ཡོད་མ་རེད་ད། ད་རིང་འདི་ལ་ང་ཚོ་འདི་ངོ་ཕྱོགས་ལ་ཤུགས་རྒྱག་དགོས་རེད་ད་ལབ་ནས་ལམ་སྟོན་ཅིག་ད་དགོས་རེད་བ། མི་མང་ཚང་མ་དཀོན་མཆོག་གསུམ་ལ་ད། ངེད་ཀྱི་དྲ་རྒྱ་ནང་ལ་ ང་ལ་མེ་སེ་ཇི་བཞག་ནས་ང་ཚོ་གངས་སྐོར་ཅིག་ཤེས་ཀྱི་མེད་ལབ་ནས་རྒན་གོག་དེ་འདྲ་མང་པོ་ངུ་ངེས་འདུག་རོ། བསྟན་འཛིན་ཡེ་ཤེས་ཁྱོད་རང་གིས་སྐད་ཆ་བཤད་ཀྱི་འདུག་ད་ང་ཚོ་ག་རེ་བྱེད་དགོས་རེད། ག་འདྲས་བྱེད་དགོས་རེད། ང་ནི་སེམས་པ་ཞུ་སྐྱོ་བོ་འདུག་གཉིད་ཤོར་གི་མི་འདུག་ལབ་ནས་རོ། དཀོན་མཆོག་གསུམ་མི་མང་པོ་དཔེ་སླེབས་ཀྱི་འདུག་ད། རོ་ཡ་ང་ནི་སེམས་པ་བཟོད་ཀྱི་མི་འདུག་དྲང་པོ་ལབ་གོ། དཀོན་མཆོག་གསུམ་མདང་དགོང་དགོང་དག་ཡིན་ན་འདྲ་འདི་སྔོན་ཡིན་ན་འདྲ་རོ། ཆུ་ཚོད་3-4་ལས་ལྷག་ག་རོ། སེམས་པ་ནང་ལ་གཉིད་ཤོར་གི་མི་འདུག་དྲང་པོ་ལབ་གོ། དགོང་དག་ནམ་རྒྱུན་གཉིད་གཅིག་ཁུག་ཡོང་དུས་ཙམ་པ་ཞོགས་ཀས་བར་དུ་གཉིད་སད་ཀྱི་མེད། མཚན་ནག་གུང་ལ་གཉིད་ཡང་སད་ཡང་སད་སད་ནས་ཡང་དྲ་རྒྱ་དེ་ལྟ་ནས་སུ་ལ་ལན་རྒྱག་དགོས་འདུག་ག་བ་ལ་ལན་རྒྱག་དགོས་འདུག་ག་རེ་རྒྱག་དགོས་འདུག་དེ་འདྲའི་རྐྱང་རྐྱང་བྱེད་ནས་རོ། བསྡད་དེ་རོ། འདི་ཡིན་དུས་ཙམ་པ་ཡང་འདི་ཅན་གྱི་ཅིག་སྤྱི་བཏང་གི་འདི། ཅིག་བསམ་བློ་མ་བཏང་སེམས་པ་ཆུང་ཆུང་འདྲ་བོ་དང་ཅིག་ག་ལ་བར་བུ་སུ་དོག་པོ་སེམས་པ་བུ་སུ་དོག་པོ་ཁྱོད་རང་ཚོ་འཛམ་བུ་གླིང་འདི་ནང་ལོགས་ལ་རོ། ང་རང་གུ་ཡངས་པོ་ལ་བསམ་བློ་བཏང་ན་རོ། ང་དཔེ་གུ་ཡངས་པོ་དེ་ཡིན། མི་གིས་ག་རེ་ལབ་ན་ང་ཡ་མེད་དེ་ཡིན། རོ། ང་དེ་འདྲའི་སེམས་ཁྲལ་བྱེད། དཀོན་མཆོག་གསུམ། ང་རང་ལ་གང་སྐུ་ཅིག་མེད་ན་ཡང་རོ། ང་མེད་བསམ་པའི་གི་སྡུག་བསྔལ་དེ་ཅི་ཡང་མེད། ང་ཅིག་འགྲིག་འགྲོ་རེད་ཨོ། འགྲིག་འགྲོ་རེད། མེད་བསམ་པའི་སྡུག་བསྔལ་ང་དེ་འདྲའི་གི་མི་ཁེར་ཕི་རི་ལབ་ཀྱི་རོ། ཀེར་བྱེད་མཁན་དེ་མེད། ནམ་རྒྱུན་ནས་སེམས་ཁྲལ་བྱེད་མཁན་དེ་འདྲ་མེད་རོ། ཡིན་ནའི། ཅིག་སེམས་པ་ནང་ལོགས་ལ་དཀོན་མཆོག་གསུམ་ལ་ཡིན་ད། དཀོན་མཆོག་གསུམ་ལ་ཡིན་ང་ཚོ་དེ་ང་ཚོ་སོ་སོ་ཕ་མ་ཤི་ན་ཡིན་རོ། སེམས་པ་ལ་དེ་འདྲའི་སྡུག་བསྔལ་སླེབས་ས་རེད་བསམ་གྱི་མི་འདུག་དཀོན་མཆོག་ལ་ཡིན་ད། ག་ཅི་ལ་ད་ཁོ་ཤི་ཡས་དེ་འཇིག་རྟེན་གྱི་ཆོས་ཉིད་ཅིག་རེད། རོ་ཡ། སོ་སོ་ཕ་མ་ཤི་ན་ཡི་སེམས་པ་ལ་དེ་འདྲའི་སྡུག་བསྔལ་སླེབས་ས་མ་རེད། དཀོན་མཆོག་གསུམ་ལ་ཡིན་ད། ད་ལྟ་གི་སེམས་པ་ལ་སྡུག་བསྔལ་སླེབས་སྟངས་ཅིག་ཡོད་རེད་བ། སྡུག་བསྔལ་ཚད་ལས་བརྒལ་བ་རེད་ཤག་དཀོན་མཆོག་རེད་ཤག་ཕྱོགས་གང་ས་ནས་བསམ་བློ་བཏང་བ་ར་བྱས་ན་སྡུག་བསྔལ་ཚད་ལས་བརྒལ་བ་རེད་ཤག་མི་ཁ་ཤས་མཐོང་གི་འདུག་ཚོར་བ་མེད་སྐྱོ་འདྲ་བོ་དེ་འདྲས་མི་འདོད། ག་ཡོད་མ་རེད། བརླག་འགྲོ་གི་རེད་ལབ་མཁན་དེ་འདྲ་མཐོང་རོགས། སེམས་པ་སྐྱོ་གི་འདུག་ཨ་ཙི་སྙིང་རྗེ། ལམ་སང་སེམས་པ་ནང་ལོགས་ལ་མི་དེ་ཚོ་གི་ཨ་ནི་འབྱུང་ཁུངས་དེ་ག་ནས་རེད་ཤག་སློབ་གྲྭ། སློབ་སྦྱོང་ག་བ་བྱས་ཤག་ག་རེ་ར་ཅིག་བྱས་ནས་འཚར་ལོངས་དེ་ག་འདྲས་ར་ཅིག་བྱུང་ཡིན་ན། ཨ་ཙི་དེ་འདྲའི་ཚོར་བ་མི་འདུག་བསམ་བསམ་འདྲ་བོ་ཅིག་མི་འདུག་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གི་མཚན་སྨད་ཞུས་ན་ཡང་ད་དུང་མྱངས་སུ་མེད་པ་བྱས་ཁ་ལག་ཅིག་ཨ་ཡོ། ད་དེ་འདྲ་རེད། ཨེ་ནི་ཝེ། ཡ། ལས་ཀ་ཡི་བྱེད་མཁན་མ་འཕྲོད་མཁན་འདྲ་བོ། མི་ཚེ་འདི་ནང་ལ་ཇོ་བོ་རིན་པོ་ལ་ཡིན་ད་དྲང་པོ་ལབ་བ། ང་ཚོ་སུ་ལ་ངའི་པ་ཕ་ལ་ལབ་ན་ལབ། ངའི་ཨ་མ་ལ་ལབ་ན་ལབ། མི་འདུག་ཨེ། ངའི་ནང་མི་ལ་ལབ་ན་ལབ། ངའི་སྤུ་གུ་ལ་ལབ་ན་ལབ་རོ། ངས་ཧེན་ཌལ་བྱེད་ཐུབ་ཀྱི་འདུག་དྲང་པོ་ལབ། ང་རང་གི་རང་ཚུགས་ཟིན་ཐུབ་ཀྱི་འདུག་ར། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གི་ཅིག་མཚན་སྨད་ནང་ནས་ཚབས་ཆེན་པོ་དེ་འདྲ་ཞུས་ཡོང་དུས་ཙམ་པ་ལ་རོ། དཀོན་མཆོག་གསུམ་ལ་ཡིན་ད། སེམས་པ་ནང་ཤོང་གི་མི་འདུག་ག་བ་ལ་ཡིན་ན་ཤོང་གི་མི་འདུག་སེམས་པ་ནང་། འདི་འོ་ནས་འདྲ་རེད་ད། གྲོགས་པོ་གྲོགས་མོ་ཚོ་ཞོགས་ཀས་ཞོགས་ཀས་ནས་ངས་ཁྱེད་རང་ཚོ་ལ་ཡང་ཅིག་ག་ལབ་དགོས་རེད་ད། ང་ག་དུས་སླེབས་པ་ར་ཅིག་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཁོད་སྙོམས་མེད་པ་དང་སྤྱི་ཚོགས་ནང་ལོགས་ལ་ཅིག་ཡར་མར་མཐོ་དམན་ཤོར་བསྡད་རྒྱུ་དེ། འདི་དུས་སྤྱི་ཚོགས་དོན་དག་རྡོག་རྡོག་བཤད་ན་སྤྱི་ཚོགས་ནང་ལ་རྙོག་དྲ་ཡོད་དུས་ཙམ་པ་ལ་ད་ང་སླེབས་ཡོང་གི་ཡོད་རེད་ད་མང་ཆེ་རོ། ཡག་ག་ཡོད་དུས་ང་ཚོ་ཚང་མ་གད་མོ་ཤོར་བསྡད་རོ། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་མཐོ་དམན་ཤོར་ཡོང་དུས་ཙམ་པ་ལ་འདི་ཚོ་རིགས་འདི་ལ་ཨ་ནི་ཅིག་མ་ཡོང་ར་ཡོང་ཐུག་གི་འདུག་ཨ་ནི་ཇོ་བོ་རིན་པོ་ཆེ་ཚོ་མི་ཚེ་སྟོང་པ་འདྲ་བོ་ཆགས་སོང་ད་དྲང་པོ་ལབ། ངས་དེ་ད་རིང་ང་བི་ཌིའོ་དེ་མ་བཟོས་སྔོན་ལ་རོ། བི་ཌིའོ་དེ་མ་བཟོས་སྔོན་ལ་ངེད་ཀྱི་ཁས་ལེན་འདྲ་བོ་བྱས་ཡོད་ད། མིག་ཆུ་མ་བཏང་ཡ་ཅིག་དང་། ག་ཅི་ལབ་ན་ཡང་མི་དེ་འདྲས་ཀྱི་བེད་སྤྱོད་གཞན་པ་བྱེད་ཀྱི་འདུག་མི་དེ་འདྲས་ཀྱི་རྗེས་མ་ཡང་འདི་དུས་ཚོད་དེ་རྫོགས་འགྲོ་དུས་ཙམ་པ་ལ་ཡང་མི་དེ་ཚོ་གི་དྲ་རྒྱ་དེ་བེད་སྤྱོད་ལོག་པ་བྱེད་ཀྱི་འདུག་ཡ། འདི་བྱས་ནས་ང་ལ་ད་སྤུན་ཀྱག་ཡིན་ན་འདྲ་ནང་མི་ཡིན་ན་འདྲ་བུ་ངུ་མ་རེད་ད། མིག་ཆུ་མ་བཏང་ཨ། སེམས་པ་མཁྲེགས་པོ་བྱེད་ཨ། འོ་དེ་འདྲས་ལབ་ནས་ཨ་མ་དང་ཁོང་ཚོ་གི་བསླབ་བྱ་རྒྱག་གི་ཡོད་རོ། དེ་ཡིན་དུས་ཙམ་པ་ལ་ཇོ་བོ་རིན་པོ་ལ་ཡིན་ད། ཕྱི་རྒྱལ་ལུང་པ་སླེབས་ཡིན། དཔལ་འབྱོར་གྱི་ཐོག་ལ་འགྲིག་ཐག་ཆོད། ཟ་ཡ་བཏུང་ཡ་འགྲིག་ཐག་ཆོད། ཚོང་གི་ཐོག་ནས་ཡིན་ནའི་ཅིག་ང་རང་ལ་དཔག་པའི་འགྲིག་ཐག་ཆོད་རོ། ས་ཆ་ཡག་པོ་ཞེ་པོ་ཅིག་ལ་སླེབས་ཡིན་རོ་ཡ། གོ་སྐབས་ཡོད་ས། སྤུ་གུ་དང་ཚང་མ་ལ་མི་འདོད་གོ་སྐབས་ཡག་པོ་ཡོད་ས་ས་ཆ་དེ་འདྲ་ཡག་པོ་ཅིག་ལ་སླེབས་ཡིན་རོ། དངོས་གནས་ལ་ཡིན་ད། ད་རིང་འཚོ་བ་སླེབས། རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་མེད་པ་ར་ཅིག་ཡིན་ན། ཨ་ནི་ང་ཚོ་སྟོང་པ་རེད་འདུག་བ་བསམ་བསམ་འདྲ་བོ་ཅིག་དང་། ཅིག་ཞིབ་ཕྲུག་ཐང་ལ་ལྷག་པ་འདྲ་བོ་ཆགས་འདུག་བ་བསམ་བསམ་འདྲ་བོ་ཅིག་སེམས་པ་ནང་ལ་སྐྱོ་ལྷང་ལྷང་ཞེ་པོ་ཅིག་སླེབས་ད་དྲང་པོ་ལབ་ར། མི་ཚེ་གི་དོན་དག་ཚང་མ་དེ་ལ་མགོ་ཚོས་མཁན་འདྲ་བོ་ཅིག་ད་དེ་ཚོ་ཚང་མ་བྱེད་དེ་དེ་ཚོ་ཚང་མ་གང་འཁྲབ་སྟོན་འདྲ་བོ་རེད་འདུག་བ་བསམ་བསམ་འདྲ་བོ་ཅིག་ད། མི་ཚེ་ནང་ལོགས་ལ་ག་རེ་ཡར་རྒྱུག་མར་རྒྱུག་བྱས་ནས་བྲིས་ཡར་བཤད་ན་འདྲ་མར་བཤད་ན་འདྲ། ང་ཚོ་བོད་སྤྱི་པ་གི་ཆེད་དུ་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་འཛམ་བུ་གླིང་གི་དེ་འདྲས་ཀྱི་མཚན་སྨད་ཞུས་ཡོང་དུས་ཙམ་པ་ལ། ཨ་ནི་ང་ཚོ་ལ་གང་དགོས་ཅིག་བྱེད་ཡ་མི་འདུག་བ་བསམ་བསམ་བྱེད་ཐབས་ཟད་རྒྱུ་འདྲ་བོ་ཅིག་མི་འདུག་དཔེ་འུ་ཐུག་པོ་འདྲ་བོ། ད་འུ་ཐུག་གྱེན་ལ་མཆོངས་ལབ་ཡོད་རོ། འོ་དེ་འདྲའི་འདྲ་བོ་ཅིག་གི་ཚོར་བ་འདྲ་བོ་ཤུགས་ཆེན་པོ་ཞེ་པོ་སླེབས། ང་རང་གི་འདོད་པ་འདྲ་བོ་ཅིག་དང་ང་རང་གི་འདི་ལ་ཡོད་པ་ར་ཅིག་ཡིན་ན་རོ། དཀོན་མཆོག་གསུམ་ངས་འཛམ་བུ་གླིང་གང་ཚ་མེ་རྒྱབ་ལབ་ན་རྒྱབ་ཐུབ་ས་རེད་ད། དྲང་པོ་ལབ་རོ་ཡ། ང་རང་གི་དེ་འདྲའི་གི་འདི་ལ་ཡོད་པ་ར་ཅིག་ཨ་ནི་དཀོན་མཆོག་གསུམ། ད་འགན་ཡོད་མཁན་མི་དེ་ཚོ་གིས་ག་རེ་སྒུག་བསྡད་ཀྱི་ཡོད་ན་བསམ། ང་ག་རེ་ར་ཅིག་གནས་ཚུལ་ཚ་བོ་ཚ་བོ་ལྕགས་ཚ་བོ་སྒང་ལ་རྡུང་དགོས་ཡ་དེ་གལ་ཆེན་པོ་རེད་བ། ད་རིང་གི་གོ་སྐབས་འདི་གོ་སྐབས་མང་པོ་ལེན་ཡ་ཡོད་རེད། ང་ཚོ་གོ་སྐབས་མང་པོ་ལེན་ཡ་ཡོད་རེད། ད་ང་ཚོ་བོད་པ་འདི་ག་དུས་ཡིན་ན་རྗེས་ལུས་ཐེབས་ཀྱི་ཡོད་རེད། ག་ཅིན་ལ་ད་ཁག་ཡོད་མ་རེད། ང་ཚོ་གི་རྒན་པ་དེ་ཚོ་ཀ་ལིམ་པོང་ལ་ཤོ་རྒྱག་ནས་ལྷག་ལབ་ཀྱི་འདུག་འཛམ་བུ་གླིང་ལ་ཡ་མཉམ་ཞུགས་བྱེད་མ་ཐུབ། འདི་འདྲ་བོ་བོད་པ་ཚང་མ་འོ་འདི་གི་ལྟ་བ་དེ་ད་ལྟ་ཡི་བསྡད་ཡོད་རེད། ད་སྒང་ལ་བསྡད་མཁན་དེ་ཚོ་མང་ཆེ་ད་ལྕགས་ཚ་བོ་ཚ་བོ་སྒང་ལ་རྡུང་མ་ཐུབ་ནས་མི་འདུག་དོན་དག་རྡོག་རྡོག་དོན་དག་རྡོག་རྡོག་རོ། ག་རེ་ར་ཅིག་སྒུག་བསྡད་ཡོད་ན་གང་ཞིག་རོ། འོ་ནི་འདྲ་རེད། ཤེས་རབ་ཚུལ་ཁྲིམས། ངུ་ངུ་ས། སུ་ངུ་གི་འདུག་ངུ་མཁན་དེ་འདྲ་ཡོད་མ་རེད་ཁོ། དུས་ཚོད་ལ་བསྟན་གི་རེད་བ། སུ་ངུ་གི་འདུག་ཧ་གོ་གི་རེད་ད། མ་བིན་ཁྱོད་ཚོ་ཁྲམ་པ་ཁྱོད་ཚོ། ཁྱོད་ཚོ་འདྲ་བོ་རེད་ད། ཁྲམ་པ་བྱེད་བསྡད་མཁན་དེ་འདྲ་ཡོད་བ། ག་དུས་ཡིན་ན་ཁྲམ་པ་བྱེད་རོ། རྒྱལ་བ་རིན་པོ་ཆེ་དེ་བཙོང་། རྒྱལ་བ་རིན་པོ་ཆེ་འདི་ལ་ང་ཚོ་གི་གནོད་སྐྱེལ་མཁན་ཚང་མ་ཁྱོད་ཚོ་གྲས་དེ་ཚོ་ཡིན་ད། ཁྱོད་ཚོ་གྲས་དེ་ཚོ། ག་ལེ་ག་ལེ་ཧ་གོ་གི་རེད། དུས་ཚོད་རག་ན་ངས་ཇོ་བོ་རིན་པོ་ཆེ་ཚོ། དུས་ཚོད་རག་གི་རེད་བ་ཁྱོད་ཚོ། རེད་བ། སྤྲེའུ་ཁམས་པ་སྐྱེ་ལ་མ་སོང་ན། ཞག་པོ་གནམ་ལ་ཆད་དེ་གས་ཅིག་བཤའ་དགོས་ཉེ། སྤྲེའུ་ཁམས་པ་ཚོ་གི་ལབ་ཀྱི་རེད་ད། ཞག་པོ་གནམ་ལ་ཆད། ར་བསད་ས་མཐོང་ཡང་ངས་ར་སྐམ་པོ་འདྲེན་སྟངས་ནང་བཞིན་འདྲེན་བཞག་དགོས་ལབ་ཀྱི་འདུག་འོ་འདི་འདྲ་བོ་རེད། ཨ་ཡ་ཤེ། ད་ང་ད་ལྟ་ག་པར་སླེབས་ཏེ་ལབ་དགོས་ཡ། ཁྱེད་རང་ཚོ་ལ་ཡིན། སྐད་ཆ་བཤད་ཀྱི་བཤད་ཀྱི་འདི་ལབ་ཡ་བརྗེད་ཤག་ཞོགས་ཀས་ཆུ་ཚོད་6་པ། 6་དང་ཕྱེད་ཀ་ནས་ང་དེ་གནམ་ཐང་སླེབས། ད་ཆུ་ཚོད་8་པ་ཆགས་ཤག་ར། སྙིང་རྗེ། ཨ་ནི། རྒྱ་གར་ནས་ད་ལྟ་ཡོང་མཁན་དེ་ད་ང་ད་ངོ་ད་ཤེས་ཀྱི་མེད་རོ། བོད་པ་ཅིག་བོད་པ་བུ་མོ་ཅིག་ཨ་ནི་དེ་ལ་གནམ་ཐང་ལ་ད་ངའི་ཡང་མོའི་སྤུན་ཀྱག་དེ་ངའི་ངོ་ཤེས་པ་འདྲ་བོ་ཅིག་རེད་ཤག་རོ། བོད་ཁ་ས། བོད་ནས་ལབ་དགོས་རོ། སེ་ར་ནས་རེད། འོ་འདི་ཡིན་དུས་ཙམ་པ་ལ། སྙིང་རྗེ། མོ་ལ་ཡང་སྡེ་བ་ལ་ངོ་ཤེས་པ་མང་པོ་མེད་པ་བྱས། ཨ་ནི་ལས་ངན་འདྲ་བོ་ཡོད་ས་མ་རེད། དེ་ཡིན་དུས་ཙམ་པ་ལ་ང་ལ་སྐུ་མཁྱེན་རོགས་པ་ཅིག་བྱེད་རོགས་བྱེད་ས། ཁྱེད་རང་ཅིག་འགྲོ་ཐུབ་ཀྱི་རེད་པས་ས། ཡིན་ད་ཡིན་ལ་ཡིན། ད་ངེད་ཀྱིས་བྱེད་ཐུབ་ཡ་དེ་ཚོ་ད་ངས་བྱེད་ཐུབ་ཀྱི་རེད་བ། ཆུང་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 དེ་ཚོ། ར། འདི་ཡིན་དུས་ཙམ་པ་ལ་ང་དེ། མོ་ད་རྒྱ་གར་ནས་སླེབས་ཀྱི་ཡོད་ར། གནམ་ཐང་ལ་སྒུག་བསྡད། གནམ་ཐང་ལ། མོ་རང་ད་ང་ངོ་ཤེས་ཀྱི་མེད་རོ་ཡ། མོའི་སྤུན་ཀྱག་ཅིག་ངོ་ཤེས་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ། འོ་འདི་གནམ་ཐང་ལ་སྒུག་བསྡད་ཡོད། གནམ་ཐང་ལ་སྒུག་བསྡད་ཀྱི་ཁྱེད་རང་ཚོ་མཉམ་དུ་ལ་ཅིག་ཡ། ད་དོན་དག་རྡོག་རྡོག་རོ། དོན་དག་རྡོག་རྡོག་གནས་ཚུལ་འདི་འདྲའི་གི་ཐབས་སྐྱོ་བོ་ཅིག་བྱུང་རེད། གནས་ཚུལ་འདི་འདྲའི་ཐབས་སྐྱོ་བོ་ཡིན་དུས་ཙམ་པ་ལ་ངས་ཁ་སང་ལབ་པ་དེ་རེད། ད་ཇོ་བོ་རིན་པོ་ལ་ཡིན། VOA་གི་རླུང་འཕྲིན་ར། VOA གི་རླུང་འཕྲིན་ཁང་། ད་ང་འདི་བོད་པ་ནང་ལོགས་ལ་བཤད་ཡ་རེད། ང་ཚོ་རྗེས་ནས་ལྷོད་ལྷོད་བྱས་ནས་བཤད་ཡ་ཡོད་རེད་རོ། ཡིན་ནའི་ང་ཚོ་བོད་པ་ཚང་མས་ཀྱི་ག་རེ་ཧ་གོ་དགོས་རེད་ལབ་ན། གནས་ཚུལ་འདི་བི་ཌིའོ་རྒྱག་དུས་ཙམ་པ་ལ་VOA གི་དྲ་རྒྱ་འདི་ད་འཛམ་བུ་གླིང་ལ་ད་ལྟ་བེད་སྤྱོད་བཏང་བསྡད་ཡ་མང་ཆེ་ཚང་མ་VOA གི་ཨ་ནི་དྲ་རྒྱ་འདི་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་རོ། ཨ་ནི་དངོས་གནས་བྱས་ན་འདི་ཚོ་ཡོང་མི་དགོས་ཡ་ཅིག་རེད། གང་ཡིན་ཟེར་ན། ཁོ་རང་ཚོ་ལ་ཨ་ནི་འདི་གི་དཀའ་ངལ་བི་ཌིའོ་ཅིག་ག་རེ་བླུགས་པ་ར་ཅིག་ཡིན་ན། འདི་བི་ཌིའོ་འདི་གི་ཆབ་སྲིད་ཀྱི་ཐོག་ལ་དཀའ་ངལ་རྐང་བཙུགས་ནས་བཟོས་ཀྱོག་གཏུབ་ནས་མི་འདོད་བཟོས་ཀྱོག་འདྲ་བོ་ཅིག་ཞེ་པོ་འདྲ་བོ་ཅིག་མཐོང་སོང་ད། རོ། འདི་ཡིན་དུས་ཙམ་པ་ལ་ད་སྐད་ཆ་མང་པོ་མེད། VOA གི་འགན་འཛིན་སྒང་ལ་སུ་ཡིན་ན་རོ། ཕལ་ཆེར་བཀྲས་མཐོང་ཡིན་གྱི་ཡོད་བསམ་བསམ་འདྲ་བོ་ཅིག་བྱུང་སོང་། ད་ང་བརྟན་པོ་བརྟན་པོ་བཤད་ཡ་མི་འདུག་ཡིན་ནའི་ཕལ་ཆེར་VOA གི་འགན་འཛིན་བཀྲས་མཐོང་ཡིན་ནའི་དགོངས་པ་ཞུ་དགོས་རེད་རོ། ལས་ཀ་བཞག་འགྲོ་ཡ་རེད་ད་རོ། ལས་ཀ་བཞག་དགོས་བྱེད་ཀྱི་རེད། ཡང་དགོངས་ཞུ་བྱས་ནས་དགོངས་པ་ཞུས་ནས་ཨོ་ཕི་ཤལ་ལི་རྩ་དགོངས་ཞུ་དགོས་རེད། འདི་ནང་བཞིན་གྱི་དགའ་ལྡན་ཕོ་བྲང་ལ་ང་ད་ལྟ་ང་རང་གི་བསམ་པ་ལ་ཡིན་པ་ར་ཅིག་ཡིན་ན། ཨ་ནི་སྤུ་གུ་འདི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཧག་བྱས་ན་འགྲིག་གི་རེད་པས་ལབ་ན། སྤུ་གུ་འདི་གི་ཨ་མ་འདི་ཨ་ནི་ཟམ་གདོང་རིན་པོ་ཆེ་གི་ཕ་ཕྱོགས་ལ་བསྡད་ཤག་རེད་བ། འོང་དུས་ཙམ་པ་ལ་ཟམ་གདོང་རིན་པོ་ཆེ་གི་ཕ་ཕྱོགས་ད་ག་རང་ལ་བསྡད་ཤག་འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་སུའི་སློབ་མ་རེད། འོན་ཏེ་རྩད་གཅོད་བྱེད་དགོས་འདུག་ཨ་མ་འདི་ནམ་རྒྱུན་བོད་པའི་གི་ཆོས་དེ་འདྲས་ཕོ་ལོ་བྱེད་མཁན་རེད་འདུག་བས་རེད་མི་འདུག་བས། ཕོ་ལོ་བྱེད་པ་ར་ཅིག་ཡིན་ན་སུས་ཕོ་ལོ་བྱེད་ཀྱི་འདུག་མི་འདུག་བས། ཨ་ནི་འདི་སྒང་ལ་འདི་ཚོ་རྒྱལ་བ་རིན་པོ་ཆེ་གི་ཉེ་འགྲམ་དེ་འདྲས་ཐག་ཉེ་བོ་ལ་སླེབས་ཡས་ཀྱི་དབང་ཚད་སུས་སྤྲད་རེད། རོ། ག་རེ་འབྲེལ་བ་ཡོད་རེད། སྔོན་མ་ནས་ག་རེ་འབྲེལ་བ་ཡོད་རེད། དབང་ཚད་དེ་འདྲས་སུས་སྤྲད་རེད། རོ། ཨ་ནི་སྐུ་སྒེར་ཡིག་ཚང་གི་འདི་ག་ལ་ག་ལ་འོ་རེད། བརྟག་དཔྱད་ག་འདྲས་བྱེད་དགོས་རེད། དེ་འདྲས་ཐག་ཉེ་བོ་བཏང་ཡ་ལ་རོ། ད་རིང་འདི་ལ་སྐུ་སྒེར་གྱི་ཨ་ནི་འགན་ཆེན་པོ་རོ། སྐུ་སྒེར་ཡིག་ཚང་གི་ཨ་ནི་འགན་ཆེན་པོ་འཁྱེར་དགོས་རེད་བསམ་གྱི་འདུག་རོ། མི་མང་པོ་ཅིག་གིས་ཟམ་གདོང་རིན་པོ་ཆེ་ངས་ཁ་སང་ལབ་པ་ནང་བཞིན་རེད། ད་རིང་ཡིན་ན་སྐུ་སྒེར་ཡིག་ཚང་གི་ང་ཚོ་དཔེར་ན་རེད་ད། དམག་དཔོན་ཅིག་གིས་ཨ་ནི་ཐག་གཅོད་ནོར་བ་ཅིག་ལ་ཨ་ནི་དམག་མི་མང་པོ་ཅིག་ཚེ་སྲོག་འགྲོ་བ་ར་ཅིག་ཡིན་ན་དམག་དཔོན་དེ་གོ་ས་ནས་བབས་འགྲོ་ཡ་རེད་མ་གཏོགས་རོ། གཞན་པ་ལས་ཀ་གང་བསྐུར་གྱི་ཡོད་མ་རེད། འདི་འཛམ་བུ་གླིང་འགྲོ་སྟངས་རེད། འདི་ཡིན་དུས་ཙམ་པ་ལ་ཟམ་གདོང་རིན་པོ་ཆེ་ཡིན་པ་ར་ཅིག་ཡིན་ན་ད་རིང་འདི་ལ་རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་གི་མཚན་སྨད་བྱེད་ཡ་དང་འགན་གཙོ་བོ་དེ་སྐུ་སྒེར་ཡིག་ཚང་བྱས་རོ། འདི་གི་ལས་བྱེད་མཛད་གཙོ་སུ་ཡིན་ན་འོ་འདི་བྱས། དེ་དང་མཉམ་དུ་ལ་VOA རོ། འདི་ཡིན་དུས་ཙམ་པ་ལ་སྒང་ལ་དེ་ངས་ཚང་མ་དགོངས་པ་ཞུ་དགོས་རེད་བསམ་གྱི་ཡོད་རོ་ཡ། འདི་དངོས་གནས་ཁོ་རང་དགོངས་པ་མ་ཞུ་བ་ར་ཅིག་ཡིན་ན། མི་ཤི་ཚར་ན་མི་ཚེ་ལ་གཏམ་ཚེ་རིང་ལབ་ཡ་ཅིག་ཡོད། འོ་འདི་100%ཆགས་ཀྱི་རེད་བསམ་གྱི་འདུག་རོ། དེ་ཡིན་དུས་ཙམ་པ་ལ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་ལ་ང་ཚོ་ཚང་མས་ཀྱི་དོ་སྣང་བྱེད་དགོས་ཡ་ཅིག་ད་རྒྱལ་བ་རིན་པོ་ཆེ་ང་ཚོ་ཚང་མས་རེད་ད། རྒྱལ་བ་རིན་པོ་ཆེ་ལ་ད་དངོས་གནས་ཁོ་རང་དགུང་ལོ་བགྲེས་རུ་བགྲེས་རུ་འགྲོ་དུས་ཙམ་པ་ལ་མི་དེ་ཚོས་འཁྲབ་ཀྱི་ཡོད་ས་རེད། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་བཙོང་ཡ་གི་འཆར་གཞི་རང་བྱེད་ཀྱི་ཡོད་ས་རེད། ད་དོན་དག་རྡོག་རྡོག་བཤད་ན་རེད་ད། ང་བོད་པ་ལ་ཕྱི་ལོགས་མི་གི་ད་ལ་ད་ལ་རོ། དང་པོ་འདི་རྙོག་དྲ་བཟོས་ཡོང་མཁན་ཁོ་རང་རོ། ང་རང་ཚོ་ནང་ལོགས་ཀྱི་མི་འདོད་རྙོག་དྲ་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་སྤྱི་བཏང་གི་ཡ། འོ་འདི་ཡིན་དུས་ཙམ་པ་ལ་ང་ཚོ་སྒང་ལ་དེ་ངེད་ཚོ་གི་འགན་འཁྱེར་ནས་ད་རིང་སོ་སོ་རང་ཚོད་ཟིན་ནས་མར་འགྲོ་བཞག་ན་ཡག་ཤོས་རེད་བསམ་གྱི་འདུག་རོ། ཨོ། ད་རིང་འདི་ལ་ཁ་ཤས་ཀྱིས་ལབ་ཡོད་འདུག་ད་རིང་ལྷག་དཀར་ལ་སྒོར་གཞས་མེད་ན་ཡག་གི་རེད། ཨོ། ད་འདི་བྱེད་ཡ་རེད། ངས་ལན་བྱེད་དགོས་ད་རོ། ཨ་མ་དེ། འོ་འདི་ང་ད་དོགས་པ་ཚང་མ་འོ་འདི་འདྲ་ཟ་གོ་ད་སྤྱི་བཏང་གི་ཡི་གེ་ལ་ད་རིང་སྤུ་གུ་འདི་གི་ཨ་མ་འདི་ས་ཡི་གེ་སྡིངས་ཆ་སྒང་ལ་ཡར་བཞག་བཞག་རོ། ཨ་ནི། འདི་ཟམ་གདོང་རིན་པོ་ཆེ་ཕ་ཕྱོགས་ད་ག་རང་ལ་བསྡད་ཤག་ཨ་ནི་ཟམ་གདོང་རིན་པོ་ཆེ་དང་མཉམ་དུ་ལ་ཕར་ཚུར་བཀའ་མོལ་མང་པོ་གནང་གི་འདུག་རོ། དེ་འདྲ་ཡིན་དུས་ཙམ་པ་ལ་ངས་ཟམ་གདོང་རིན་པོ་ཆེ་གི་དགེ་ཕྲུག་མེད་ན་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་དེ་འདྲ་ཐག་ཉེ་བོ་སླེབས་ཡ་དང་དེ་འདྲ་ཚོ་རྙོག་དྲ་གི་རྒྱུ་འདྲ་བོ་ཅིག་ཆགས་ཡ་ལ། ཨ་ནི། ད་ཅིག་གནད་འགག་དང་པོ་འགོ་བཙུགས་ས་ཅིག་དགོས་རོ། འོ་འདི་ཡིན་དུས་ཙམ་པ་འདི་ཚོ་ལ་ང་དངོས་གནས་ཁོ་རང་འདི་ཆབ་སྲིད་སྒང་ལ་སྐད་ཤིག་མེད་ད་ཟམ་གདོང་རིན་པོ་ཆེ་ལ་དེ་ངས་ལབ་ཡོད་དོ། ད་དེ་འདྲ་སུ་ཡིན་པ་ར་ཅིག་ཡིན་ན་དོན་དག་རྡོག་རྡོག་ངས་ནས་འཛམ་བུ་གླིང་ལ་ཨ་མ་དེ་གི་རྙོག་དྲ་ཡོད་མ་རེད། སྤུ་གུའི་རྙོག་དྲ་ཡོད་མ་རེད། འཛམ་བུ་གླིང་ཟང་ཟིང་ངེ་བྱེད་དེ་རེད་བ། རོ། འདི་ཡི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཡ་ཡ། ད་གནད་དོན་མང་པོ་ཞེ་པོ་ཅིག་འདུག་མཉམ་དུ་ཅིག་དཀྲུག་དཀྲུག་བཏང་བཞག་ན་ཐུག་པ་དཀྲུག་པ་ནང་བཞིན་དཀྲུག་འགྲོ་ས་རེད་རོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་གནས་ཚུལ་ཚང་མ་མར་མ་བཤད་པ་བྱས། ཨ་ནི་གནད་དོན་གཅིག་སྒང་ལ་མར་ཕབ་ནས་ད་རིང་ང་ཚོ་འགན་འཁྱེར་དགོས་ཡ་དེ་ཚོ་དངོས་གནས་ཁོ་རང་སྐུ་སྒེར་ཡིག་ཚང་། ད་སྐུ་སྒེར་ཡིག་ཚང་གི་བོ་སི་ཨ་ནི་ཟམ་གདོང་རིན་པོ་ཆེ་འདྲ་བོ་ཆགས་བསྡད་ཡོད་རེད། VOA གི་བོ་སི་ཨ་ནི་སུ་ཆགས་བསྡད་ཡོད་རེད། བཀྲས་མཐོང་རོ། ང་ནོར་མེད་ན་བཀྲས་མཐོང་འདྲ་བོ་ཆགས་བསྡད་ཡོད་རེད། དེ་ཚོ་དགོངས་པ་ཞུ་དགོས་རེད་ད། དངོས་གནས་ཁོ་རང་ཁྱོད་རང་ཚོ་གི་ལས་ཀ་ག་རེ་བྱེད་སྲིད་ད། རོ། ཁྱོད་རང་ཚོ་གི་ལས་ཀ་ག་རེ་བྱེད་སྲིད་ད། འདི་རེད་བས། བཀའ་དྲིན་བསམ་ཤེས། རོ། གནོད་སྐྱེལ་ན་གང་ཆད་དེ་ཚོ་གི་སྐྱེལ་ཐུབ་ཀྱི་རེད་ལབ་ཡོད་དོ། ཨ་ནི་ད་སྤེན་པ་ཚེ་རིང་དཀོན་མཆོག་གསུམ། བཤད་མ་དགོས་ས་ཚང་མ་ལ་ནོར་སྐྱོན་རྐྱང་རྐྱང་བཤད་རོ། བཤད་མ་དགོས་ས་ལན་རྒྱག་མ་དགོས་ས་ལ་ལན་རྒྱབ་རོ། ད་ལན་དངོས་གནས་རྒྱག་དགོས་ས་ལ་བཤད་ཡ་མི་འདུག་བ། སྤེན་པ་ཚེ་རིང་ལ་ཡ་དཀོན་མཆོག་གསུམ། ག་རེ་བྱེད་རེད། རོ། འདི་ཡིན་དུས་ཙམ་པ་ལ་དེ་ཚོ་ལན་རྒྱག་དགོས་རེད་བསམ་གྱི་འདུག་རོ། ལན་རྒྱག་དགོས་རེད་བསམ་གྱི་འདུག་འགན་ཡོད་རོ། འགན་ཡོད་རོ། གཞན་པ་ཁྱོད་རང་ཁེ་དྲགས་ནས་ལན་རྒྱག་དགོས་རེད་དེ་འདྲ་ཅི་ཡང་ལབ་ཀྱི་མེད་ད། ཁྱོད་རང་ལ་འགན་ཡོད་རོ། ཁྱོད་མི་མང་གིས་བདམས་བཞག་ཆོག་གི་ཨ་ནི་བདམས་ཐོན་སྲིད་སྐྱོང་ཅིག་རེད་བ། རེད་བ། ད་མི་མང་ག་རེ་བྱེད་དགོས་ཡོད་མེད། གཞན་པ་གང་དགོས་ཅིག་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་ཀྱི་མེད་བ། ད་ངས་སྔོན་མ་ནས་ཧ་གོ་གི་ཡོད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་དེ་ངས་ཡིན་པ་ད། དངོས་གནས་ལ་ཡིན་ད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་གི་བེད་ཁོ་རང་ད་ལྟ་བར་དུ་སྐུ་ཕྲེང་15་ནས་ཕྱིན་ནས་རོ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་བཀྱོན་ཡིན་ན་ཟེར་གྱི་ཡིན་ལབ་ནས་ཁྱོད་རང་ཚོ་གི་མཚན་སྨད་མང་པོ་བྱེད་ཡོད་རེད། ངས་འདི་ཧ་གོ་གི་ཡོད། ཁྱོད་རང་ཚོ་ཐོན་གྱི་མེད་བ། མ་ཐོན་གྱི་མེད་བ། ཧ་གོ་གི་ཡོད་རོ། ཡིན་ནའི་མི་མང་འདི་ལ་ག་རེ་བྱེད་དགོས་ཡོད་མེད། མི་མང་འདི་ལ་ག་རེ་བྱེད་ན་ཕན་གྱི་ཡོད་མེད། ག་རེ་བྱེད་ན་གནོད་ཀྱི་ཡོད་མེད། འོ་འདི་འདྲ་གི་འགྲེལ་བཤད་ཅིག་ད་དགོས་རོ། ལམ་སྟོན་བྱས་མི་འདུག་ཨ། དེ་འདྲའི་འགན་མ་འཁྱེར་ངས་ཨ་ཙི་ཙི། ཡ་ཡ། ད་ང་ཚོ་དེ་འདྲའི་འདྲ་བོ་ཅིག་ལ་རེད་བསྡད་ན་བོད་པ་བསོད་བདེ་ཟེར་རེད། དུས་ཚོད་སྡུག་པ་མ་ཚད་བསོད་བདེ་ཟེར་རེད་ད། སོར་སྐམ་པ་ཆགས་རེད་ད། ཇོ་བོ་རིན་པོ་ལ་ཡིན་ད། འཕགས་པ་སྤྱན་རས་གཟིགས་མདུན་ལ་ཡོད་ན་ཡ་རོ། ང་ཚོ་བསོད་བདེ་བསོད་ནམས་འཁྱོག་གོ་མ་རེད་ད། བོད་པའི་གི་ཐུན་མོང་གི་ཨ་ནི་ག་ལ་འོ་རེད་ད། བསོད་ནམས་དེ་ཟད་ཚར་ད། འོ་ཡ་ཚེ་རིང་། ད་བླུག་བླུག་འོས་ཤོག་དེ་འདྲའི་འདྲ་བོ་དེ་འདྲ་ལ།